དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྐུ་ཡི་ཁ་པར་ནང་གི་དེ་ནས་ཟླ་དང་ཚེས་གྲངས་དང་དེ་ནས་ད་ཆུ་ཚོད་ལ་སོགས་པ་དེ་གི་དེ་བོད་ཡིག་ཚིག་གང་འདྲ་ཞིག་འབྲི་དགོས་ཡོད་མེད་འོ་དེའི་སྐོར་བཤད་ཡ་ཡིན། ད་དེའི་སྐོར་གྱི་དེ་སྔོན་བརྙན་ཐུང་ཅིག་བཟོས་རེད། དེ་ཡིན་ན་ཡང་བརྙན་ཐུང་དེ་ནང་ལ་དེ་ནས་ད་ལྟ་སྐུ་ཡི་ཁ་པར་ཀླད་པ་གི་ཐོན་རྫས་དེ་བརྒྱད་དང་དེ་གི་འོག་ལ་གི་མར་གི་དེ་ནས་ད་ཁ་པར་ལ་སོགས་པ་དེ་གི་ནང་ལ་ད་ཟླ་དང་ཚེས་གྲངས་བོད་ཡིག་ག་འདྲ་ཞིག་བསྒྱུར་དགོས་ཡོད་མེད་འོ་དེའི་སྐོར་རེད། ད་དེ་རིང་ག་རེ་ཟེར་དུས་ཟླ་དང་ཚེས་གྲངས་ད་བསྒྱུར་ཡ་དེ་ནས་10པ་ལ་སོགས་པ་དེ་གི་ནང་ལ་ག་འདྲ་ཞིག་འབྲི་དགོས་ཡོད་མེད་འོ་དེའི་སྐོར་བཤད་ཡ་ཡིན། ད་དེ་འབྲི་ཡ་ལ་དང་པོ་སེ་ཊིང་ནང་འགྲོ་དགོས་ར། ད་ལྟ་ངའི་ཁ་པར་དེ་ཀླད་པ་གི་ཐོན་རྫས་དེ་དགུ་པ་གང་རེད། ད་10པ་ནང་ལོགས་དེ་འབྲི་སྟངས་འདྲ་གཅིག་པ་གཅིག་རྐྱང་རེད་ཤག་དེ་ནས་དང་པོ་དེ་ལ་ཇེ་ནེ་རལ་ལབ་ཞིག་འདུག་འོ་དེ་ནང་ལ་འགྲོ། དེ་ནས་མར་ཡོང་པ་ཡིན་ན་དེ་ལ་ནི་ language and religion ལབ་ཡ་རྒྱུ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་སྐུ་ཡི་ད་ལྟ་ཀླད་པ་10པ་དེ་ན་དེ་སྐོར་ལ་ཡང་རྒྱུ་གཞན་པ་ཅིག་ཡིག་ཡོང་གི་འདུག་དེ་ནང་ལ་མཐའ་མ་ཁོ་རེད་དོ། ད་དེ་ག་ལ་གཅིག་ནས། ད་དེ་ག་ལ་གཅིག་ནས་དེ་འོག་ལ་ད་ལྟ་ཟླ་དང་ཚེས་གྲངས་དང་དེ་ནས་ཆུ་ཚོད་དང་ཚང་མ་ད་ལྟ་ལ་ཤར་བསྡད་འདུག་ད། འོ་དབྱིན་ཇི་ལ་ཤར་བསྡད་ཀྱི་འདུག་དབྱིན་ཇི་ཡིག་གཟུགས་ཐོག་ཤར་བསྡད་ཀྱི་འདུག་ད་དེ་ཚོ་བོད་ཡིག་བརྗོད་པ་ཡིན་ན། དེ་ནས་དེ་ལ་ other language ལབ་ཡ་ཞིག་དང་དེ་ག་ལ་གཅིག་གནས་དགོས་ཀྱི་རེད། ད་གལ་སྲིད་ཁྱོད་ནས་དེ་ལ་སྔོན་བོད་ཡིག་ལ་གདམ་བརྒྱབ་པ་ཡིན་ན། གདམ་བརྒྱབ་པ་ཡིན་ན་ཨ་ནི་ཡང་མིན་ན་དེ་མར་སེལ་དགོས་རེད། ད་ལྟ་བསྡད་ཀྱི་མི་འདུག་ན་ཨ་ནི་བོད་ཡིག་དེ་མར་སེལ། དེ་ནས་མར་སེལ་ཚར་ཟིན་ན་དེ་ནས་ཡང་བསྐྱར་དེ་ལ་ other ལབ་ཡ་ཞིག་དེ་ག་ལ་གཅིག་ཡོང་། དེ་ནས་མར་འགྲོ་རོགས། དེ་ནས་མར་ཡོང་དེ་ལ་བོད་ཡིག་བོད་སྐད་ལབ་ཡ་ཞིག་དང་དེ་ག་ལ་གཅིག་གནས། དེ་ནས་སྒང་དེ་ལ་ done ལབ་ཡ་ཞིག་དང་དེ་ག་ལ་གཅིག་གནས་དགོས་རེད། དེ་ག་ལ་གནས་ཚར་དུས་དེ་ནས་དེ་ལ་ prepared Tibetan ལབ་ཡ་ཞིག་དང་དེ་ག་ལ་གཅིག་གནས་དགོས་རེད། ད་དེ་ག་ལ་གཅིག་གནས་ཚར་ཟིན་ན་དེ་ནས་ང་ཚོ་ཁ་པར་དེ་ཤི་འགྲོ་གི་རེད། དེ་ནས་ཁ་པར་ཤི་དུས་དེ་བར་རག་དེ་འདྲ་ད་འགྲོ་སྟངས་ཀྱི་ད་ལྟ་བརྙན་ཐུང་སྦྱོར་དེ་བཟོ་ཐུབ་ཀྱི་མི་འདུག་བྱས་ཙང་ད་དེ་བར་ཤི་ནས་དེ་ནས་ནག་པོ་ཆགས། དེ་ནས་ update language ལབ་ཡ་ཞིག་སླེབས་བསྡད་རེད། དེ་ཚར་ཟིན་ན་དེ་ནས་ཆགས་འགྲོ་གི་རེད། དེ་ནས་ད་དེ་ཚར་ཟིན་ན་ཨ་ནི་ཡང་བསྐྱར་སེ་ཊིང་ནང་འགྲོ་རོགས། དེ་སེ་ཊིང་འགྲོ་ན་ད་དེ་ད་གི་སླེབས་ས་དེ་ག་སླེབས་བསྡད་དུས་དེ་ལ་ Tibetan ཟེར་དེ་དང་པོ་དང་པོ་སླེབས་བསྡད་འདུག་གལ་སྲིད་དེ་ལ་གཉིས་པ་དང་དེ་གི་འོག་ལ་ཐོབ་པ་སླེབས། དེ་ནས་ད་ལྟ་བསྡད་ཀྱི་མི་འདུག་ན། དེ་ནས་སྒང་དེ་ལ་ edit ལབ་ཡ་ཞིག་འདུག་དེ་ག་ཅིག་གནས། དེ་དེ་ལ་འཐེན་སྟངས་རེ་ཅིག་དམར་པོ་ཞིག་འདུག་དེ་ག་ཅིག་གནས། ད་ཡི་གེ་དེ་ཕར་ཕུད། དེ་ནས་རྗེས་ལ་འཇུག་ཨ་ནི་ད་གི་ནང་བྱས་པ་ཡིན་ན་ཨ་ནི་དང་པོ་དེ་སླེབས་ཡོང་གི་རེད། དེ་ནས་དང་པོ་པེ་པར་ལབ་ཡ་དང་པོ་ལབ་ཡ་ Tibetan ལབ་ཡ་ཞིག་འདུག་དེ་ག་ངེས་པར་གནས་དགོས་རེད། དེ་ནས་ཚར་སོང་ན་དེ་ནས་དེ་ད་ལྟ་ད་ཚེ་རིང་དེ་གི་དེ་མང་ཆེ་ཞིག་བོད་ཡིག་ཤར་ཚར་རེད། ཡིན་ན་ད་ལྟ་ཆུ་ཚོད་དང་དེ་ནས་ཨང་གྲངས་ལ་སོགས་པ་དེ་གི་བོད་ཡིག་ཤར་རྒྱུ་རེད་དོ། ད་དེ་ག་རེ་བྱེད་དགོས། དེ་ལ་ནམ་བར་ལབ་ཡ་ཞིག་འདུག་དེ་ག་ལ་ཅིག་ཡོང་། དེ་ནས་དེ་ལ་ད་ལྟ་ང་ཚོ་བོད་ཡིག་ཨང་གྲངས་ཤིག་འདུག་དེ་ག་ཅིག་བཞག་བཞག་ན་འགྲིག་གི་རེད། དེ་ག་བཞག་ན་དེ་ནས་ཟླ་དང་ཚེས་གྲངས་དང་དེ་ནས་ཚང་མ་བོད་ཡིག་ཤར་ཚར་རེད། ད་དེ་ནས་གཙོ་བོ་དེ་ལ་ལྟ་འགྲོ་ཡ་རེད་མ་གཏོགས་ད་ད་ལྟ་ང་ཚོ་ད་ག་ལ་བར་སྐུ་གི་ཐོན་རིམ་ཀླད་པ་10པ་དེ་ཡིན་ན་ཡང་ཏོག་ཙམ་མ་འདྲ་ཡོད་སྲིད་པ་རེད། ཡིན་ན་སྒྲིག་སྟངས་ད་ག་རང་རེད་ཤག་དེ་ནས་ཀེ་ལེན་ཌར་ལབ་ཡ་དེ་ཡོང་། དེ་ནས་བུ་དྷི་སི་བཞག་པ་ཡིན་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། དེ་ནས་ད་ལྟ་ཀླད་པ་10པ་དེ་སླེབས་ཚར་བ་ཡིན་ན་ང་ཚོ་ཁ་པར་ཨང་གྲངས་ཀྱི་ད་ལྟ་གནས་ས་ཀྱི་ད་ལྟ་དེ་བརྗོད་ཨ། འོ་དེ་ཚོ་ཕལ་ཆེར་བོད་ཡིག་སླེབས་དགོས་ས་རེད། དེ་ནས་རྒྱ་ལོ་ད་ལྟ་གསང་བ་འདྲ་རྒྱག་ཡ་དེ་གསང་བ་བོད་ཡིག་སླེབས་དགོས་ས་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན།